མཛའ་བརྩེ་དང་ལྡན་པའི་བོད་རིགས་སྤུན་ཟླ་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ང་རྣམ་ཚོའི་གྲོགས་མོ་བསྟན་འཛིན་རྣམ་དཔྱོད་ཡིན། ལྷན་རྒྱས་ཚོ་སྐུ་ཁམས་བཟང་། དེ་རིང་གི་ལེ་ཚན་འདི་ནང་ཡིན་པ་ཡིན་ན་ངས་ཁྱེད་རང་ཚོ་ལ་ཨ་ནི་གོང་གི་ད་ངའི་ཡུ་ཊུབ་ཀྱི་རྒྱབ་བཤད་ཐོག་ནས་ཁྱེད་རང་ཚོས་གཟིགས་ཡོད་ཀྱི་རེད་པ། ཨ་ནི་དེ་རིང་གི་བརྙན་ཐུང་འདི་ག་རེའི་སྐོར་རེད་འདུག་ཞུས་པ་ཡིན་ན། དེ་རིང་གི་བརྙན་ཐུང་འདི་ཡིན་པ་ན་ལས་མི་འཚོལ་བའི་བརྡ་ཐོ་ཅིག་རེད་ཤག་དེ་མིན་ན་ས་གནས་དེ་ག་པར་རེད་འདུག་ཞུས་པ་ཡིན་ན་སྦེང་ལོར་ནི་ཀོར་མང་ལ་ད་ལྟ་ང་བསྡད་སའི་ས་ཆའི་འཁྲིས་དེ་འོང་དེར། ཉེ་ཆར་ཡིན་པ་ཡིན་ན་ཨ་ནི་ངའི་རོགས་པ་གཉིས་ཀྱིས་ད་ལྟ་སྦེང་ལོར་ལ་ཡིན་པ་ཡིན་ན་ཚིག་ཇ་འཐུང་ས་ལབ་ར་ཀེ་ཧྥེ་ལབ་ར་ཀེ་ཧྥེ་ཤོབ་ཀོ་ཧྥེ་འཐུང་ས་ཨ་ནི་ཚིག་ཇ་འཐུང་སའི་ཚོང་ཁང་ཟ་ཁང་ཅིག་འདུག་ད་ལྟ་བཙུགས་གནང་ཡ་གི་འགོ་བཙུགས་གནང་སོང་ང་། ཨ་ནི་ད་ལྟ་འདི་ཡིན་པ་ཡིན་ན་བཟོ་བཅོས་སྐྱོན་ཡ་དང་འདྲ་གི་ཕྱག་ལས་མང་པོ་ཞེ་དྲག་འདུག་ག་འོང་འདི་གནང་དང་གནང་བཞིན་པ་རེད་ཤག་དཔེ་ཆ་བཞག་པ་ཡིན་ན་ཨ་ནི་ཚིག་ཇ་ཀོ་ཧྥེ་མེ་ཤིན་ལབ་ར་ཚིག་ཇ་བཟོ་ཡ་གི་འཕྲུལ་ཆས་ཉོ་ཡ་དང་ཁང་པ་ནང་ལོགས་ལ་གཏོར་བྱས་ཡང་བསྐྱར་བཟོ་བཅོས་སྐྱོན་ཡ་དང་དེ་ནང་བཞིན་གྱི་ཨ་ནི་ཅ་ལག་མང་པོ་ཞེ་དྲག་ཉོས་གནང་འདུག་ཨ་ནི་ཚིག་ཇ་བཏུང་དུས་ཡིན་པ་ཡིན་ན་རྐུབ་བཀྱག་དང་ད་ཅོག་ཙེ་དང་འདྲ་མང་པོ་ཞེ་དྲག་ཉོས་གནང་འདུག་ཨ་ནི་ཕོར་པ་དང་ཚང་མ་བྱས་ཙང་ཕྱག་ལས་ཧ་ཅང་གི་མང་པོ་འདུག་ག་བྱས་ཙང་ཁོ་གཉིས་གཉིས་སྐུ་ལས་ཞེ་པོ་ཅིག་བསྐྱོན་བྱས་ནི་ད་ལྟ་ཟ་ཁང་འདི་ཨ་ནི་བཟོས་དང་བཟོ་བཞིན་པ་རེད་ཤག་ཨ་ནི་ཟ་ཁང་ཅིག་ཟིན་དུས་ཡིན་པ་ཡིན་ན་གལ་ཆེ་ཤོས་དེ་ཨ་ནི་ག་རེ་ཞུས་ཡིན་ན་དེ་ཡིན་པ་ཡིན་ན་ང་རང་ཚོ་ཨ་ནི་ཟ་ཁང་ཅིག་ནང་ཕྱག་ལས་གནང་མཁན་གྱི་ཨ་ནི་ཚོགས་པ་ཆུང་ཆུང་འདི་རེད་པ། བྱས་ཙང་ཨ་ནི་དེ་རིང་གི་བརྙན་ཐུང་འདི་བརྒྱུད་བྱས་ཨ་ནི་སྦྱིན་བདག་ལགས་ཀྱིས་ག་རེ་གསུངས་འདུག་ལབ་ཡིན་ན་ང་རང་ཚོའི་བོད་རིགས་ལ་ཨ་ནི་དང་པོ་གོ་སྐབས་ཕུལ་ཡ་ཡིན་གསུང་གི་དེ་རིང་གི་ཨ་ནི་ཁོ་རང་ཚོའི་ད་ཟ་ཁང་གསར་པའི་ནང་ཕྱག་ལས་གནང་མཁན་གྱི་ཨ་ནི་ལས་མི་དེ་ཚོ་ཡིན་པ་ཡིན་ན་ང་བྱས་ཙང་གུས་མོས་ཨ་ནི་གཤམ་དུ་ཁོ་རང་ཚོའི་ཚིག་ཇ་ཁང་འདི་ནང་ཡིན་པ་ཡིན་ན་ནི་ལས་གནས་ཁག་ག་རེ་ག་རེ་ཡོད་མེད་ཁྱེད་རང་ཚོ་ལ་ངོ་སྤྲོད་མདོར་བསྡུས་ཅིག་ཞུ་ཡ་ཡིན། ཁོ་རང་ཚོའི་ཟ་ཁང་ནང་ཡིན་པ་ན་ལས་གནས་ཁག་བཞི་འདུག་བཞི་དེ་ག་རེ་ག་རེ་རེད་འདུག་ཞུས་པ་ཡིན་ན། ལས་གནས་ཁག་དང་པོ་ཚིག་ཇ་བཟོ་མཁན་བ་རི་སི་ཊ། ལས་གནས་ཁག་གཉིས་པ་མ་བྱན་ཆེན་མོ་ལོ་ལྔའི་ཉམས་མྱོང་ཡོད་པ། ཀོན་ཊི་ནེན་ཊལ་ཤེཕ། ལས་གནས་གསུམ་པ། ཞབས་ཞུ་བ་ཕོ་མོ་གང་རུང་འགྲིག Waiter and waitress། ལས་གནས་བཞི་པ། དངུལ་བསྡུ་མཁན་འམ་རྩིས་པ། ཁེ་ཤར། གོང་གི་ལས་གནས་ཁག་བཞི་དེ་ཡིན་པ་ཡིན་ན་ཨ་ནི་ད་ལྟ་ཟ་ཁང་གསར་པ་འདིའི་ནང་ལོགས་ལ་འགོ་གནང་ཡ་གི་ཨ་ནི་ལས་མི་ཁག་རེད་ཤག་དེ་ནས་ཡིན་པ་ཡིན་ན་ཁོང་གིས་ག་རེ་གསུངས་འདུག་ལབ་པ་ཡིན་ན་ད་ལྟ་ཞབས་ཞུ་བ་ཕོ་མོ་ག་འདྲ་ཡིན་པ་ནའི་འགྲིག་གི་རེད་གསུང་གི་དེ་ནང་བཞིན་རྩིས་པ་ཡིན་ནའི་ལས་ཕོ་མོ་ག་འདྲ་ཡིན་པ་ཡིན་ནའི་ལས་ཁོ་རང་ཚོས་གོ་སྐབས་གནང་ཡ་ཡིན་གསུང་གི་ནས་མ་བྱན་ལགས་ཡིན་པ་ཡིན་ན་ལོ་ལྔའི་ཉམས་མྱོང་ཡོད་པ་ཡིན་ན་ཡག་པོ་ཞེ་དྲག་འདུག་གསུང་གི་ཁོང་གིས་སྦྱིན་བདག་ལགས་གསུང་ཡ་ཡིན་པ་ཡིན་ན་ཨ་ནི་སློབ་སྦྱོང་ད་ཤེས་ཡོན་དེ་ཆུ་ཚད་ལོན་པ་དེ་འདྲའི་གལ་ཆ་རྐྱེན་གལ་མེད་གསུང་གི་ཡིན་ནའི་ལས་ད་ད་ལྟ་ཞབས་ཞུ་བ་ཡོད་རེད་པ། ཞབས་ཞུ་བ་དང་ཁེ་ཤར་རྩིས་པ་ཡོད་རེད་པ། ཞབས་ཞུ་བ་རྣམ་པ་ཚོ་ཡིན་པ་ཡིན་ན་ཨ་ནི་ཨིན་སྐད་མཁྱེན་དང་དེ་ནང་བཞིན་གྱི་ག་རེ་ད་བོད་སྐད་ད་མཁྱེན་གྱི་རེད་པ། ང་རང་ཚོ་ནང་ཁུལ་བོད་སྐད་མཁྱེན་གྱི་རེད་པ། བོད་པ་ནང་ཁུལ་ཨིན་སྐད་མཁྱེན་དང་ཧིན་དི་སྐད་རྒྱ་གར་སྐད་རེད་པ། རྒྱ་གར་སྐད་དེ་ནང་བཞིན་གྱི་ས་གནས་ས་ཐོག་གི་སྐད་ཆ་ཨ་ནི་ད་ལོ་ཀལ་ལེང་གུ་ཨེཇ་ལབ་པ་ཨིན་ཇི་ནང་བཤད་པ་ཡིན་ན་འདི་ད་ཀར་ན་ཊ་ཀ་རེ་ཆགས་འདུག་ག་གལ་སྲིད་ཨ་ནི་ཁྱེད་རང་ཨིན་ཇི་ཤེས་ཧིན་དི་ཤེས་ཀར་ན་ཊ་ཀ་མཁྱེན་གྱི་ཡོད་པ་ཡིན་ན་ཨ་ནི་ཁྱེད་རང་ཚོ་ལ་བསམ་བློ་དང་པོ་དེ་བཏང་གི་ཡིན་གསུང་གི་ཨིན་ཇི་ནང་བཤད་པ་ཡིན་ན་ first preference ལབ་པ། ཁྱེད་རང་ཚོ་མཁྱེན་གྱི་རེད་པ། སྦེང་ལོར་ཆ་མཚོན་པ་ཡིན་ན་ཨ་ནི་ཞལ་ལག་མཆོད་ག་ཕེབས་མཁན་གྱི་སྐུ་མགྲོན་དེ་ཚོ་ཡིན་པ་ཡིན་ན་99.99དེ་ཚོ་ཡིན་པ་ཡིན་ན་ད་རྒྱ་གར་མི་རེད་པ། བྱས་ཙང་ཨ་ནི་ཞབས་ཞུ་བ་ཡིན་པ་ཡིན་ནའི་རེད། ཁེ་ཤར་ཡིན་པ་ཡིན་ནའི་ཁྱེད་རང་ཚོ་ཡིན་པ་ཡིན་ན་ཡིན་གཅིག་མིན་གཅིག་རྒྱ་གར་སྐད་དང་ཨིན་སྐད་དེ་ནས་ཀར་ན་ཊ་ཀ་དེ་མཁྱེན་གྱི་ཡོད་ན་ཡག་པོ་ཡོད་ས་རེད་གསུང་གི་ཨ་ནི་ཨིན་ཇི་སྐད་ཞེ་པོ་འདྲ་དགོས་མ་རེད། ཡང་ཨིན་སྐད་ཡག་པོ་ཞེ་པོ་ཆུ་ཚད་མཐོ་པོ་ཞེ་པོ་ཅིག་དགོས་ཡོད་བསམ་ན་སྲིད་ར་འདྲ་དགོས་མ་རེད། དེ་བྱས་ང་ཚོ་ད་མགྲོན་པོ་དེ་ཚོ་ཕེབས་དུས་ཡིན་པ་ཡིན་ན་ཨ་ནི་སྐུ་མགྲོན་དེ་ཚོ་ཕེབས་དུས་ཡིན་པ་ཡིན་ན་ཞལ་ལག་མཆོད་ག་ཕེབས་དུས་ཡིན་པ་ཡིན་ན་ཁྱེད་རང་གིས་ག་རེ་ག་རེ་དགོས་གསུང་ཡ་སྐད་ཆ་ཤོད་ཡ་འབྱོར་བ་འོང་དེ་ཚོ་ཡིན་པ་ཡིན་ན་བེ་སིག་ལབ་ར་རྨང་གཞི་དེ་ཡོད་པ་ཡིན་ན་འགྲིག་གི་རེད། ད་ཞེ་པོ་ཆུ་ཚད་མཐོ་པོ་འདྲ་དགོས་མ་རེད། དེ་ནས་སྦྱིན་བདག་ལགས་ཀྱིས་ཆ་རྐྱེན་ཕེ་སི་ལི་ཊི་ལབ་ར་ཆ་རྐྱེན་དེ་ག་རེ་ག་རེ་གནང་གི་འདུག་ལབ་ཡིན་ན་ཨ་ནི་ད་ལྟ་སྐྱེས་པ་ལབ་ར་བུ་ཨ་ནི་ཕྱག་ལས་གནང་མཁན་གྱི་བུ་དེ་ཚོ་ལ་ཡིན་པ་ཡིན་ན་ཨ་ནི་ཁང་པ་སྤྲད་ཡ་ཡིན་གསུང་གི་བཞུགས་ས། ད་ང་ཚོའི་སོ་འདྲ་ཡིན་པ་ཡིན་ན་ཡང་ཕྱི་ལོགས་ནས་ཐག་རིང་པོ་ནས་ཁྱེད་རང་ཚོ་ཕྱག་ལས་འཚོལ་ག་ཕེབས་དུས་ཡིན་པ་ཡིན་ན་སྦེང་ལོར་སོགས་ས་ཆ་གྲོང་ཁྱེར་ཅིག་ནང་ཕེབས་དུས་རྙོག་དྲ་ལོག་རེད། དཀའ་ངལ་ཆེ་ཤོས་དེ་ཁང་པ་རེད་པ། ཡང་ང་ཚོ་ས་ཆ་གཞན་པ་ཅིག་སླེབས་དུས་ཙམ་པ་ཁང་པ་བསྡད་ས་ལས་དེ་གལ་ཆེ་ཤོས་རེད་ལ་ནི་དེ་ནང་བཞིན་དཀའ་ངལ་ཆེ་ཤོས་རེད་པ། བྱས་ཙང་ང་ཚོ་སྦེང་ལོར་དང་པོ་སླེབས་དུས་བསྡད་ས་ནི་ཡོད་མ་རེད་པ། ད་སོ་སོ་ཁང་པ་འཚོལ་ཁང་གླ་ཡིན་ནའི་མཐོ་པོ་ཞེ་དྲག་འདུག་པ། བྱས་ཙང་ཨ་ནི་ཁྱེད་རང་ཚོ་དེ་ཐུགས་ཁྲལ་གནང་མི་འདུག་སྦྱིན་བདག་ལགས་ག་རེ་གསུངས་འདུག་ལབ་ཡིན་ན་ཁྱེད་རང་ཚོ་ལ་བཞུགས་ས་ སྤྲད་ཡིན་གསུངས། དེ་ཡང་ཨ་འདྲ་མ་རེད་གསུངས་འདུག་བ། སོ་སོ་མི་གཅིག་ལ་ཁང་པ་གཅིག་གཅིག་ནི་མ་རེད་གསུངས། ཁོ་རང་ཚོའི་ཚོང་པ་གསར་པ་རེད་བ། ཡང་གསང་སྔགས་སེམས་གནང་མཁན་གསར་པ་གཞོན་སྐྱེས་འདྲ་ཡིན་དུས་ཙམ་པ་ཡིན་པ་ཡིན་ན་ཁང་པ་ད་ཕྱག་ལས་གནང་མཁན་ཚང་མ་ལོ་ལ་ཁང་པ་གཅིག་གླ་བྱས་ཨ་ནི་དེ་ནང་ལོགས་ལ་མཉམ་དུ་བཞུགས་ཡ་རེད་གསུངས་གི། Common room ཟེར་འདུག་ག་ཨ་ནི་ཨིན་ཇི་ནང་བཤད་པ་ཡིན་ན་མཉམ་དུ་བཞུགས་ཡ་རེད་གསུངས་གི། བྱས་ཙང་ཨ་ནི་ད་ལྟ་བུ་དེ་ཚོ་ཡོད་རེད་བ། ཕྱག་ལས་གནང་མཁན་བུ་དེ་ཚོ་ལ་ཁང་པ་ཡོད་རེད་གསུངས་གི། སྦྱིན་བདག་ལགས་ག་རེ་གསུངས་འདུག་ལབ་ཡིན་ན་མཉམ་དུ་བཞུགས་ས་ཡོད་མ་ཟད་ཞལ་ལག་ཡོད་རེད་གསུངས་གི། བྱས་ཙང་ཨ་ནི་ཁྱེད་རང་ཚོ་གལ་སྲིད་སྦེང་ལོར་ལ་ཕྱག་ལས་གནང་ག་ཕེབས་པ་ཡིན་པ་ཡིན་ན་ཨ་ནི་ཐུགས་ཁྲལ་གནང་མི་འདུག་ཞལ་ལག་དང་ཚང་མ་ལོ་བཞུགས་ས་དང་ཚང་མ་གྲ་སྒྲིག་གནང་ཡ་ཡིན་གསུངས་གི། དེ་རིང་གི་བརྙན་ཐུང་འདི་བརྒྱུད་བྱས་ངས་ཁྱེད་རང་ཚོ་ད་ག་རེ་ཞབས་ཞུ་བ་ཡིན་པ་ནས་མ་བྱན་ཆེན་མོ་བ་ཡིན་པ་ནས་རེད། ཨ་ནི་ད་རྩིས་པ་ཡིན་པ་ནས་རེད། ཁྱེད་རང་ཚོ་གླ་ཆ་ག་རེ་ག་རེ་ཡོད་མེད་ངས་དེ་ཞུ་ཤེས་མེད། བྱས་ཙང་གལ་སྲིད་ཁྱེད་རང་ཚོ་ནི་ཕྱག་ལས་དངོས་གནས་འཚོལ་གནང་ཡིན་པ་ཡིན་ན་ནི་སྦྱིན་བདག་ལགས་ལ་ཁ་པར་བརྒྱུད་ནས་ཝ་ཙབ་བརྒྱུད་ནས་བཀའ་མོལ་གནང་དང་ཁོང་གིས་ཟབ་ཞིང་རྒྱས་པ་གསུང་གི་ཡིན་གསུང་གི། ཞིག་གི་གླ་ཆ་དང་ནི་ལས་ཀ་ཞོགས་ཀས་ག་དུས་འབྱོར་ཡོད་མེད་དང་ལས་ཀ་ག་དུས་གྲོལ་ཡོད་མེད་དང་དེ་ནང་བཞིན་གྱི་ནི་གུང་སེང་ག་དུས་ཡོད་མེད་ལ་སོགས་པ་ཡོད་རེད་པ། ཨ་ནི་དེ་ཚོ་ཚང་མ་ལོ་ད་ཨིན་ཇི་ནང་བཤད་ན་སེ་ལ་རི་ནི་ office timing, work timing ལབ་རེད་པ། དེ་ནང་བཞིན་གྱི་ཨ་ནི་ག་རེ་ཧོ་ལི་ཌེ་སི་གུང་སེང་ཨ་ནི་དེ་ཚོ་ག་དུས་ག་དུས་ཡོད་མེད་དེ་སྦྱིན་བདག་ལགས་ཀྱིས་ཨ་ནི་གལ་སྲིད་ཁྱེད་རང་ཚོ་ལས་ཀ་འཚོལ་གྱི་འདོད་པ་ཡོད་པ་ཡིན་ན་ཁོ་རང་ཚོ་ཁ་པར་དང་འབྲེལ་བ་གནང་གི་རེད་པ། ཨ་ནི་ཁྱེད་རང་ཚོ་དེ་ཚང་མ་ལོ་ཨ་ནི་ཟབ་ཞིང་རྒྱས་པའི་ཐོག་ནས་ཨ་ནི་འགྲེལ་བཤད་སྐྱོན་གྱི་ཡིན་གསུང་གི། བྱས་ཙང་ཨ་ནི་ཁྱེད་རང་ཚོས་ཁོ་རང་ཚོ་ལ་འབྲེལ་བ་གནང་དང་རེད་པ། ཨ་ནི་ད་ལྟ་ཁོ་རང་ཚོའི་ཚིག་ཇ་ཁང་འདི་ཟ་ཁང་ཀེ་ཧྥེ་འདི་ཡིན་པ་ཡིན་ན་ད་ལྟ་བཟོས་དང་བཟོ་བཞིན་པར་འདུག་ག་བྱས་ཙང་ཨ་ནི་ཁྱེད་རང་ཚོ་ཕྱག་ལས་གནང་ག་ཕེབས་ཀྱི་དུས་ཚོད་འདི་ག་དུས་འདུག་ལབ་ཡིན་ན། ཨ་ནི་ཨིན་སྐད་ནང་བཤད་ན་ date of joining ལབ་རེད་པ། འོ་འདི་ག་དུས་འདུག་ལབ་ཡིན་ན་སྤྱི་ཟླ་3པའི་ཚེས་པ་1་2023། ད་རྗེས་མ་ཟླ་བ་འབྱོར་བ་འོ་ནས་འགོ་བཙུགས་འདུག་དབུ་བཙུགས་འདུག་བྱས་ཙང་ཁྱེད་རང་ཚོ་གལ་སྲིད་དེ་རིང་གི་བརྙན་ཐུང་འདི་གཟིགས་པ་ཡིན་ན་ཕྱག་ལས་དགོས་ཡོད་པ་ཡིན་ན་ཁྱེད་རང་གི་གྲོགས་པོ་གྲོགས་མོ་སུ་ཡིན་པ་ཡིན་ནའི་ལས་གལ་སྲིད་ཕྱག་ལས་འདི་འཚོལ་བཞུགས་ཡོད་ན་སྦེང་ལོར་དུ་བ་ཉམས་མྱོང་བསགས་ཡ་དང་འདི་ཡོད་རེད་པ། སོ་སོ་ཅིག་ཕྱག་ལས་དགོས་ཡོད་པ་ཡིན་ན་ཨ་ནི་སོ་སོའི་རོགས་པ་དང་སྤུན་ཀྱག་དང་སུ་ཡིན་པ་ཡིན་ནའི་ལས་བརྙན་ཐུང་འདི་བརྒྱུད་བསྐུར་གནང་རོགས་གནང་། སྦྱིན་བདག་ལགས་ཀྱིས་ཨ་ནི་ལས་མི་ག་འདྲས་ཅིག་ཁོ་རང་བ་ལས་ཀ་བྱས་ལ་རེ་བ་སྐྱོན་གྱི་འདུག་ལབ་ཡིན་ན། དང་པོ་དེ་ཡིན་པ་ཡིན་ན་མཉམ་དུ་ཧ་རུ་བུ་རུ་བྱས་ཕྱག་ལས་གནང་མཁན་གྱི་ལས་མི་ཅིག་དགོས་གསུངས་ཀྱི། དེ་ནས་གཉིས་པ་དེ་ཡིན་པ་ཡིན་ན་ཨ་ནི་ལྷག་བསམ་ཅན་གྱི་ལས་མི། ཕྱག་ལས་ག་འདྲ་གནང་པ་ཡིན་ནའི་ལས་ལྷག་བསམ་རྣམ་དག་བྱས་ལས་ཀ་བྱས། ཨ་ནི་མཉམ་དུ་ཤུགས་རྒྱབ་པའི་གི་ཨ་ནི་སེམས་ཤུགས་ཡོད་རྒྱུ་གི་ལས་མི་ཅིག་དགོས་གསུངས་ཀྱི། བྱས་ཙང་དེ་ནང་བཞིན་གྱི་ཨ་ནི་རྐུབ་སྟེགས་དེ་ག་རེ་འདུག་ལབ་ཡིན་ན་ཟ་ཁང་ཅིག་ཟིན་དུས་ཡིན་པ་ཡིན་ན་སྦྱིན་བདག་ལགས་གཅིག་པུ་མ་རེད་པ། དེའི་བར་ལ་ལས་ཀ་བྱེད་མཁན་དེ་ཚོ་ཡིན་པ་ཡིན་ན་ཧ་ཅང་གི་གལ་ཆེན་པོ་ཞིག་རེད་པ། བྱས་ཙང་ཚོང་ཡག་པོ་ཡོང་མ་ཡོང་ལས་དེ་ལས་ཀ་བྱེད་མཁན་ལག་པ་ཡོད་རེད་པ། བྱས་ཙང་ཨ་ནི་སྦྱིན་བདག་ལགས་ཀྱི་རེ་བ་ལ་ཨ་ནི་ཕྱག་ལས་གནང་ག་ཕེབས་མཁན་གྱི་ཨ་ནི་ལས་མི་དེ་ཚོ་ཡིན་པ་ཡིན་ན་དངོས་གནས་ཁོ་རང་ཨ་ནི་མཉམ་དུ་ཧ་རུ་བུ་རུ་བྱས་ཨ་ནི་ཟ་ཁང་དེ་ཨ་ནི་ཚོང་ཡག་པོ་ཅིག་ཡོང་ཡ་དང་དེ་ནང་བཞིན་གྱི་ཨ་ནི་མ་བྱན་ལགས་ཡིན་པ་ཡིན་ནའི་རེད། ཨ་ནི་ཚིག་ཇ་བཟོས་གནང་མཁན་ཡིན་པ་ཡིན་ནའི་རེད། ཞབས་ཞུ་བ་ཡིན་པ་ཡིན་ནའི་རེད། སྦྱིན་བདག་ལགས་སུ་ཡིན་པ་ཡིན་ནའི་ལས་ཚང་མ་ལོ་ཧ་རུ་བུ་རུ་བྱས་ཨ་ནི་མཉམ་དུ་དཀའ་ལས་རྒྱག་ཡས་ཀྱི་ཨ་ནི་འདུན་པ་ཆེན་པོ་ཡོད་གསུངས་ཀྱི། འོ་འདྲ་ཤག་ཁོ་རང་ཚོ་ངའི་རོགས་པས་ད་ལྟ་ཚིག་ཇ་ཁང་ལབ་ར་ཀེ་ཧྥེ་འདི་བཟོས་དང་བཟོ་བཞིན་པ་རེད་ཤག་མགྱོགས་པོ་སྤྱི་ཟླ་3པའི་ནང་ལ་དབུ་འབྱེད་ཀྱི་མཛད་སྒོ་རེད་འདུག་ག་སྤྱི་ཟླ་3པའི་ནང་ཡིན་པ་ཡིན་ན། བྱས་ཙང་ཨ་ནི་དེ་རིང་གི་བརྙན་ཐུང་འདི་ནང་ཡིན་པ་ཡིན་ན་ཁོ་རང་ཚོ་ལ་ཕྱག་ལས་གནང་མཁན་དགོས་འདུག་གསུངས་ཀྱི། ཛ་དྲག་ཆེན་པོ་རེད་ཤག་ཕྱག་ལས་ཀྱི་གོ་སྐབས་དང་པོ་འདི་ཡིན་པ་ཡིན་ན་ང་རང་ཚོ་བོད་རིགས་ནང་ཁུལ་ཕུལ་ཡས་ཡིན་གསུངས་ཀྱི། བྱས་ཙང་གལ་སྲིད་ཁྱེད་རང་ཚོ་ཡིན་པ་ཡིན་ན་ཕྱག་ལས་དགོས་ཡོད་པ་ཡིན་ན་སྦེང་ལོར་ཕེབས་ཡས་ཀྱི་འདོད་པ་ཡོད་པ་ཡིན་ན་ཨ་ནི་འདིའི་བར་ལ་གཤམ་གྱི་ཨ་ནི་ཞལ་པར་ཨང་གྲངས་དེ་ཁོ་རང་ཚོ་འབྲེལ་བ་གནང་དང་ཝ་ཙབ་བརྒྱུད་ནས་ཡིན་པ་ཡིན་ནའི་རེད། ཞལ་པར་བཏང་གནང་བ་ཡིན་ནའི་རེད། ཁོ་རང་ཚོའི་གླ་ཆ་ཡིན་པ་ཡིན་ནའི་རེད། ག་རེའི་ཐོག་ནས་ཁྱེད་རང་ཚོ་དོགས་པ་ག་རེ་ཡོད་མེད་ཕྱག་ལས་ག་རེ་གནང་དགོས་ཡོད་མེད་ཚང་མ་ལོ་ཁོ་རང་ཚོ་ཟབ་ཞིང་རྒྱས་པ་འགྲེལ་བཤད་སྐྱོན་གྱི་རེད། བྱས་ཙང་ཁ་པར་ཨང་གྲངས་དེ་གཉིས་ཡོད། ཨ་ནི་ཁྱེད་རང་ཚོ་དེ་བཏང་གནང་ནའི་འགྲིག་གི་རེད། ཕ་གིར་བཏང་གནང་ནའི་འགྲིག་གི་རེད། བྱས་ཙང་ཨ་ནི་ཁྱེད་རང་ཚོས་ཁོ་རང་གཉིས་ལ་སྦྱིན་བདག་ལགས་གཉིས་ལ་ཨ་ནི་འབྲེལ་བ་གནང་རོགས་གནང་། འོ་འདྲ་ཤག་ཨ་ནི་དེ་རིང་གི་ལེ་ཚན་འདི་དེ་མཇུག་བསྡུ་ཡིན། རྗེས་མའི་ལེ་ཚན་ནང་ང་རང་ཚོ་ཡང་ཡང་བསྐྱར་མཇལ་ཡོང་། ཞུ་བདེ་ཅང་གོ།